རྙེད་པར་དཀའ་ལས་ནོར་འཕྲོགས་ཤིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སྲིད་ཞི་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་ཡུལ་ན། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་སོང་མི་སྲིད། ཆོས་བསྟན་འཛིན་གྱི་ཤུགས་ཆེར་ཅིག། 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 དགེ་བཀྲ་ཤིས་བསྟན་འགྲོས་གཙོས་པའི་སློབ་མ་ཚང་མ་ལ་དགོན་པའི་ཆ་ནས་ཚོགས་གྲོལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་བདེ་ཐང་། ངས་ཨ་ད་དེ་ག་ས་བེད་སྤྱོད་བཏང་ཡག་གི་ཅ་ལག་དེ་དཔེ་དེ་ཁ་བྱ་བྱས། ཨ་ནི་དེ་སྲས་སྐར་མ་13་འགོར་སོང་། དེ་ནི་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་བ་ཡིན། ཡང་དེ་བར་ས་ལ་ཐུགས་ཁྲལ་བྱུང་ཡོད་ཀྱི་རེད། ད་ང་ཚོ་ད་རེས་ཀྱི་ག་རེ་ཟེར་དགོས་རེད། སློབ་ཚན་མགོ་མ་ཚོས་པའི་སྒང་ལ་རེད་ད། ཁ་སང་སྔོན་མའི་གི་ག་རེ་ཟེར་དེ་འདི་གི་སློབ་ཚན་སྔོན་མའི་ནང་ལ་དགེ་བཀྲ་ཤིས་བསྟན་འགྲོས་དགག་པའི་མཚན་ཉིད་ཅིག་ཡོད་རེད་བ། དགག་པའི་མཚན་ཉིད་དེ་ད་ལྟ་བོད་ཡིག་ནང་ཡོད་བསྡད་པ་དེ་དང་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་རྒྱ་ཡིག་ནང་བསྒྱུར་ཞིང་དེ་ཏོག་ཙམ་མི་འདྲ་བ་འདུག་ལ་ཟེར་དེ་ཁོང་ཚོ། རྒྱ་ཡིག་ནང་ལ་ཡོད་བསྡད་འཇོག་གི་དགག་པའི་མཚན་ཉིད་ཀྱི་ནང་ལ་དངོས་པོ་གཅིག་ཟེར་ཞིག་འདུག་ཟེར་བས། དེ་ག་རེ་དགག་བྱ་དངོས་པོ་བཀག་པ་རེད་ཟེར་གོ་རེད། ག་རེ་ཟེར་གོ་རེད། དེ་དགག་པའི་མཚན་ཉིད་ལ་གཅིག་འདུག་ཟེར། ངས་ད་ལྟ་གསལ་པོ་ཅིག་བྱུང་མ་སོང་། ཨོ། ངས་རྒན་གྱིས་ཅིག་ཟེར་ནས། ལགས་སོ། ག་འདྲ་གསུང་གོ་རེད་ད་དེ། ད་ནང་ང་ཚོ་བོད་ཡིག་ནང་ཡོད་བསྡད་པ་དེ་ག་རེ་ཟེར་ན། དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བའང་གསུངས་ཡོད་རེད་བ། ཨོ་རེད་དེ་ན། དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བའང་གསུངས་ཡོད་རེད་ད། དེས་ན་འདི་བྱས་ཟེར་གྱི་ན་འདི་བྱ་བ་ཟེར་བྱ་བ་ཟེར་གྱི་ན་བྱ་བ་ཟེར་དེ་དངོས་པོ་སུ་གྱུར་ཟེར་ཟེར་དེ། ཁོ་ཚིག་དོན་དག་གཞན་དག་ལ་གྱུར་ཅིང་། ཨོ་དེ་མ་རེད་ད། དེ་གསལ་བཤད་བྱེད་རོགས་གྱིས་ཟེར་ན་དེ་དངོས་པོ་དང་འབྲེལ་བ་གང་ཡང་ཡོད་མ་རེད་ཟེར་ན། རྟོགས་པར་བྱ་བ་ཟེར་དེ་ག་རེ་ཟེར་ན། དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བ་ཟེར་དེ་ག་ལ་བྱ་བ་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་ན། རྟོགས་པར་བྱ་བ་ཟེར་དེ་རྟོགས་བྱེད་ཀྱི་དོན་དག་དེ་ལ་གོ་དགོས་རེད་ཟེར། དགག་པ་ཟེར་མཁན་དེ། བློ་ཡིས་པའི་དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་ཨ་ནི་རྟོགས་དགོས་རྒྱུ་གི་དོན་དག་དེར་གོ་དགོས་པ་རེད། བྱ་བ་ཟེར་དེ་དངོས་པོར་བརྗོད་ན་འགྲིག་གི་མ་རེད། དེ་ཡི་གེ་ཇི་ལྟར་དེ་སུ་ནོར་བཞག་འདུག་དེ་བཟོ་བཅོས་བཏང་རོགས་གྱིས། ག་རེ་ཟེར་དགོས་རེད། བྱས་ཙང་གལ་སྲིད་ད་ཨ་ནི་ཅིག་མཐའ་ལ་དངོས་པོ་སྦྱར་བ་ཡིན་ན་ཨ་ནི་ཁྱད་མཚར་ཆགས་འགྲོ་གི་རེད་བ། དགག་པ་ལ་དངོས་པོ་ཡོད་དགོས་པ་ཆགས་འགྲོ་གི་རེད། དགག་པ་ལ་དངོས་པོ་ཡོད་དངོས་པོ་དགོས་ཀྱི་ཡོད་མ་རེད། དངོས་པོ་དང་དངོས་མེད་གཉིས་ཀ་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་མདོ་སྡེ་པའི་ལུགས་ལ་བཞག་བྱས་པ་ཡིན་ན་དངོས་པོ་དང་མི་རྟག་པ་གཉིས་དོན་གཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་དགག་པ་ཡོངས་རྫོགས་དེ་ནི་མི་རྟག་པ་དང་འདུས་བྱས་ཆགས་ན་འགྲིག་གི་ཡོད་མ་རེད། དེ་ཚིག་དེ་ཕལ་ཆེར་ནོར་བ་རེད། ག་རེ་ཟེར་ན་བོད་ཡིག་ནང་ལ་དངོས་པོ་ཟེར་སྐད་ཆ་དེ་ཡོད་མ་རེད་ཟེར། དེ་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད་ད། ཞུ་ཡ་གཞན་པ་གཅིག་དེ་ག་རེ་འདུག་ཟེར་ན། ད་ཁ་སང་ང་ཚོ་མེད་དགག་གི་ཨ་ནི་མཚན་གཞི་བཞག་དུས་སྐབས་ལ་ད་གྲངས་ཅན་ཆུང་མི་མཐོང་བ་དེ་བཞག་ཡོད་རེད་བ། བྱས་ཙང་གྲངས་ཅན་ཆུང་མི་མཐོང་བ་གསུང་དུས་ཙང་ནས་ཨ་ནི་སྤྱིར་བཏང་གི་ཨ་ནི་ག་རེ་ཟེར་དགོས་རེད། གྲངས་ཅན་ཆུང་མི་མཐོང་བ་རྟོགས་པའི་བློ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། སྟོང་གཞི་ཆོས་ཅན་གྱི་ཁོ་རང་ཁྱད་གཞི་གི་གྲངས་ཅན་དེ་རྟོགས་ཀྱི་ཡོད་རེད། དེ་ང་ཚོ་དཔེ་ག་རེ་ཟེར་དགོས་རེད། ཉམས་མྱོང་གི་ཐོག་ནས་ཤེས་ཀྱི་རེད་བ། དཔེར་ན་ཆ་བཞག་ན་གྲྭ་པ་དེ་གིས་ཆང་འཐུང་གི་མ་རེད་ཟེར་ནས་གྲྭ་པ་དེ་གིས་ཆང་འཐུང་གི་མེད་པ་དེ་རྟོགས་དུས། ཨ་ནི་དེ་རྟོགས་པའི་བློ་དེ་གིས་དེ་ནས་ཆང་མི་འཐུང་མཁན་གྱི་གྲྭ་པ་དེ་རྟོགས་དགོས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བ། རེད་དེ་ཡིན་ན་ཡང་། ད་གྲྭ་པས་ཆང་མི་འཐུང་བ་གསུང་དུས་ཙང་ནས་གྲྭ་པ་དེ་ཁྱད་གཞི་རེད། རེད་བ། ཆང་མི་འཐུང་བ་ཟེར་ཡ་དེ་དེའི་སྟེང་གི་ཁྱད་གཞི་ཆགས་བསྡད་ཡོད་རེད། ཡང་མིན་ན་གྲྭ་པ་དེ་ཁྱད་གཞི་ཆགས་བསྡད་ཡོད་རེད། ཆང་མི་འཐུང་བ་ཟེར་དེ་དེའི་སྟེང་གི་ཁྱད་གཞི་རེད་བ། དེ་འདྲ་ཡིན་དུས་ཙང་ནས། ད་གྲྭ་པས་ཆང་མི་འཐུང་བ་རྟོགས་པའི་བློ་དེ་གིས་ཨ་ནི། ཁྱད་གཞི་གྲྭ་པར་བཟུང་ནས་ཨ་ནི་དེའི་སྟེང་དུ་ཆང་བཏུང་བ་དེ་ཕར་བཀག་པའི་སྟོབས་ཀྱིས་ཚུར། ཨ་ནི་ག་རེ་ཟེར་དགོས་རེད། གྲྭ་པ་འཕེན་ཆོག་མ་རེད། གྲྭ་པ་ཁོ་རང་ཁྱད་གཞི་ཆགས་པ་ཡིན་ཙང་། ཨ་ནི་དང་པོ་ཉིད་ནས་བློ་དེ་གི་ཡུལ་ཡོད་རེད། བྱས་ཙང་ང་ཚོ་གལ་སྲིད། ག་རེ་ཟེར་དགོས་རེད། དགག་བྱ་བཀག་ཕྱིར་དུ་ཁྱད་གཞི་སྒྲུབ་པ་འཕངས་པ་ཡིན་ན། ཁྱད་གཞི་དེའི་སྟེང་གི་དགག་བྱ་ཕར་བཀག་འོང་དུས་སྐབས་ལ་བཀག་པའི་སྟོབས་ཀྱིས་སྒྲུབ་པ་གཞན་པ་ཅིག་སྒྲུབ་པ་གཞན་པ་ཅིག་ཚུར་འཕངས་དགོས་རེད། ཁྱད་གཞི་དེ་སྒྲུབ་པ་འཕངས་ཀྱི་རེད་འཕངས་ཀྱི་མ་རེད། བཀག་གི་རེད་བཀག་གི་མ་རེད་ཟེར་ཡ་གི་དེ་བརྩི་ས་གི་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཞིག་རེད། དེ་ཞུ་ཡ་གཅིག་བྱས་རེད་བ། དེ་ནས་ག་རེ་ཟེར་དགོས་རེད་ད། དཔེ་ཆ་གང་ན་ཡང་ད། མེད་དགག་གི་དབྱེ་བ་ཟེར་ཡ་དེ་རྩ་ནས་ཡོད་མ་རེད། ད་མེད་དགག་ལ་ག་རེ་ག་རེ་དབྱེ་བ་ཕྱེ་རྒྱུ་ཡོད་རེད་ཟེར་ཡ་གི་དེ་ཡོད་མ་རེད། མེད་དགག་གི་དབྱེ་བ་ཅིག་ཡོད་རེད་བ། མེད་དགག་གི་དབྱེ་བ་དེ་ལ་མེད་དགག་ལ་དམིགས་བསལ་གྱི་དེ་ནས་དབྱེ་བ་མི་འདྲ་བ་དེ་འདྲ་ཡོད་མ་རེད། དེ་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ན། འདི་ནང་སེམས་ལ་གསལ་པོ་བཞག་དགོས་ཡ་གཅིག་དེ་ག་རེ་དགོས་རེད་ཟེར་ན། མེད་དགག་ལ་ངེས་པར་དུ་ཨ་ནི་རྟག་པ་དགོས་རེད། ག་རེ་ཟེར་དགོས་རེད། འདུས་བྱས་ཡིན་པའི་མེད་དགག་ཟེར་ཡ་དེ་རྩ་ནས་ཡོད་མ་རེད། གལ་སྲིད་འདུས་བྱས་ཀྱི་དགག་པ་དེ་ལ་མ་ཡིན་དགག་མ་གཏོགས་མེད་དགག་བྱས་ནས་ཡོང་ཡ་ཡོད་མ་རེད། མེད་དགག་ལ་ངེས་པར་དུ་རྟག་པ་དགོས་རེད། དེ་ཡང་དམིགས་བསལ་གྱི་གནད་འགག་གཅིག་རེད། དེ་ཐུགས་ལ་བཞག་རོགས་གྱིས། ཡ་ད་དེ་འདྲའི་ཅིག་བྱས་རེད་བ། དེ་ཞུ་ཡ་ཅིག་བྱས། དེ་ནས་ད་ཞུ་ཡ་གཞན་པ་ཅིག་ད་དེ་འདྲའི་ཅིག་མེད་འགྲོ། ད་ང་ཚོ་དེ་ཡིན་ད། མ་ཡིན་དགག་གི་གཞན་སེལ་གྱི་མཚན་ཉིད་དེ་ཡིན་ད། ད་ཚང་མའི་དཔེ་ཆ་ནང་གཟིགས་ཤོག་ཨ། ད་མ་ཡིན་དགག་གི་གཞན་སེལ་གྱི་མཚན་ཉིད་ཞེས་དེ་ག་ལ། མ་ཡིན་དགག་གི་མཚན་ཉིད་ཞེས་དེ་ག་འདྲ་བཞག་ཡོད་རེད་ཟེར་ན། རང་དངོས་སུ་རྟོགས་པའི་བློ་ཡིས། རང་གི་དགག་བྱ་བཀག་ཤུལ་དུ། ཆོས་གཞན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ། ཆོས་གཞན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ་དེ། མ་ཡིན་དགག་གི་མཚན་ཉིད་ཡིན་གསུངས་པ་རེད། ཆོས་གཞན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ་དེ་མ་ཡིན་དགག་གི་མཚན་ཉིད་ཡིན་ཅེས་ནས་དེ་གསུངས་པ་རེད། སྔོན་ལ་དེ་ཅིག་དེ་ཚིག་དེ་མ་ཅིག་ཀློག་དང་། ད་འདི་མཚན་ཉིད་ཅིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། ད་ད་རིང་ང་ཚོ་འདི་ནང་ལ་ཏོག་ཙམ་ཅིག་གསལ་པོ་བཟོ་དགོས་རེད་ད། ད་འདི་མཚན་ཉིད་དེ་དེ་ནས་ག་རེ་ཟེར་དགོས་རེད། ད་ནང་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་མཛད་པ་པོ། ཀུན་མཁྱེན་འཇིགས་མེད་དབང་པོ་དང་། ཨ་ནི་ཁོ་རང་གི་སྐུ་གོང་མ། ཁོ་རང་གི་སྐུ་གོང་མ། དེ་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ། དེ་ནས་ཁོ་གཉིས། ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ཁོ་གཉིས་ཁོ་ནའི་གི་མཚན་ཉིད་ཆགས་བསྡད་ཡོད་རེད། འདིའི་མཚན་ཉིད་ཀྱི། ག་རེ་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཁོ་རང་གི་སྐུ་གོང་མ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་ད་གསུང་ནང་ལ། མ་ཡིན་དགག་གི་གཞན་སེལ་གྱི་མཚན་ཉིད་འདི་ཡོད་པ་ཡིན་ཙང་ནི་ཁོ་རང་གི་སྐུ་ཕྲེང་རྗེས་མ། སྐུ་ཕྲེང་གཉིས་པ། ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་མཛད་པ་པོ་གི་ད། ཀུན་མཁྱེན་འཇིགས་མེད་དབང་པོ་ཁོ་རང་གིས་ཀྱང་མ་ཡིན་དགག་གི་མཚན་ཉིད་འདི་རང་བཞག་པ་རེད་མ་གཏོགས། ཁོ་གཉིས་ཁོ་ན་རེད་མ་གཏོགས་དེ་གཉིས་ལས་གཞན་པའི་གི་ད་ང་ཚོ། ད་དེ་དག་གི་རྗེས་འཇུག་ཁ་ཤས་ཅིག་ཡོད་པ་རེད་རེད་བ། དེ་དག་ལས་གཞན་པའི་གི་དེ་ནི་མཁས་པ་གཞན་གྱི་གསུང་ནང་ལ་བྱས་ན། ཨ་ནི་མ་ཡིན་དགག་གི་མཚན་ཉིད་བཞག་འོང་དུས་སྐབས་ལ་དཔེར་ན། དེ་ནི་ག་སོ་ཆོས་གཞན་སྒྲུབ་པ་འཕེན་པ་ཟེར་ཡ་དེ་མ་གཏོགས། ཆོས་གཞན་འཕེན་འོང་དུས་སྐབས་ལ་ཆོས་གཞན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཐུགས་ལ་བཞག་དགོས་གནད་འགག་ཆེན་པོ་གཅིག་རེད། བྱས་ཙང་ད་ད་ལྟ་མཚན་ཉིད་ད་ང་ཚོ་ནང་བཞིན་ག་སོ་རེད། གདན་ས་གསུམ་གྱི་ཡིག་འཇུག་མཛད་པ་པོ་གཞན་པ་དེ་ཚོ་གིས་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི། རེད་བ། ཨ་ནི་རང་འཛིན་རྟོག་པའི་དགག་བྱ་དངོས་སུ་བཅད་པའི། མ་རེད། རང་འཛིན་རྟོག་པའི། རང་དངོས་སུ་རྟོགས་པའི་བློ་ཡི་དགག་བྱ་བཀག་ཤུལ་དུ་ཆོས་གཞན་སྒྲུབ་པ་འཕེན་པ་ཟེར་ཡ་དེ་མ་གཏོགས། རང་དངོས་སུ་རྟོགས་པའི་བློ་ཡི་དགག་བྱ་བཀག་ཤུལ་དུ་ཨ་ནི་ཆོས་གཞན་སྒྲུབ་པ་འཕེན་པ་ཟེར་ཡ་དེ་མ་གཏོགས། དེ་ནི་ག་རེ་ཟེར་དགོས་རེད། ཆོས་གཞན་ག་རེ་ཟེར་དགོས་རེད། དེ་ནི། མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ་ཟེར་ནས་དེ་གསུང་གི་མ་རེད་ཟེར། མ་ཡིན་དགག་ཟེར་མཁན་དེ་ཕུད་དགོས་རེད་ཟེར། སྒྲུབ་པ་འཕེན་པ་ཟེར་དེར་སྦྱར་དགོས་རེད། དེ་གཅིག་པུ་མ་གཏོགས་མ་ཡིན་དགག་འཕེན་པ་ཟེར་དེ་རྩ་ནས་ཡོད་དོ་ཡོད་མ་རེད་ཟེར། ད་མ་ཡིན་དགག་གི་མཚན་ཉིད་བཞག་འོང་དུས་སྐབས་ལ་ཡང་མ་ཡིན་དགག་ཅིག་འཕེན་ཟེར་ན་ད་ག་རེ་ཟེར་བ་དེ་གོ་བ་དེ་ཡག་པོ་ཅིག་ལེན་ཐུབ་ཀྱི་ཡོད་མ་རེད་ཟེར། ད་དེ་ཞུ་ཡ་ཅིག་བྱས་རེད་བ། དེ་ཐུགས་ལ་ཅིག་བཞག་རོགས་གྱིས། དེ་ཐུགས་ལ་ཅིག་བཞག་རོགས་གྱིས། སྔས་མ་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་བསྡུས་གྲྭ་ཁྲིད་དུས་ཙ་ནས་ཡང་མ་ཡིན་དགག་གི་མཚན་ཉིད་བཞག་འོང་དུས་སྐབས་ལ་ཆོས་གཞན་སྒྲུབ་པ་འཕེན་པ་གསུངས་ཡོད་རེད་མ་གཏོགས། ཆོས་གཞན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ་ཟེར་ནས་དེ་གསུང་གི་ཡོད་མ་རེད། ཨོ་དེ་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། གནད་འགག་ཅིག་བྱས། དེ་ནས་ད། དེ་མ་འདྲ་ས་གཅིག་ཆགས་སོང་ཨ། དེ་གནད་འགག་ཆེན་པོ་གཅིག་ཆགས་སོང་ཨ། ད་གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་དཔེར་ན་ཆ་བཞག་ན་ད་སྒྲུབ་པ་འཕེན་གྱི་ཡོད་ན། དེ་ནི་ཆོས་གཞན་གྱིས་འཕེན་དགོས་རེད་བ། འཕེན་ཡ་དེ་ཆོས་གཞན་གྱིས་འཕེན་དགོས་རེད་བ། མ་ཡིན་དགག་བཞག་འོང་དུས་ཁོ་རང་མ་ཡིན་དགག་རེད་བ། ཁོ་རང་མ་ཡིན་དགག་དེ་གི་འཕེན་རྒྱུ་དེ་ཆོས་གཞན་འཕེན་ཟེར་གྱི་འདུག་ཆོས་གཞན་གྱིས་འཕེན་དགོས་དུས་སྐབས་ལ། དཔེར་ན་ཆ་བཞག་ན་རང་ཉིད་ཀྱིས་རང་ཉིད་འཕེན་ན་ཆོས་གཞན་འཕེན་པ་མ་རེད་བ། རང་ཉིད་ཀྱིས་རང་ཉིད་འཕེན་པ་ཡིན་ན་ཆོས་གཞན་འཕེན་པ་མ་རེད་བ། དེ་འདྲ་ཡིན་ཙང་ཆོས་གཞན་གྱིས་འཕེན་དགོས་རེད། དེ་འདྲ་ཡིན་ཙང་། ཨ་ནི་ཁོ་རང་མ་ཡིན་དགག་ཡིན་དུས་ཙང་ནི་ཁོས་ཀྱིས་ཆོས་གཞན་ག་རེ་འཕེན་དགོས་རེད་ཟེར་ན། སྒྲུབ་པ་འཕེན་པ་ཡིན་ན་ཆོས་གཞན་རེད་བ། རེད་བ། མ་ཡིན་དགག་ལས་གཞན་པའི་ཆོས་ཅིག་རེད་བ། སྒྲུབ་པ་ཟེར་དེ་མ་ཡིན་དགག་ལས་གཞན་པའི་ཆོས་ཅིག་རེད་བ། མ་ཡིན་དགག་དེ་དགག་པ་རེད་བ། བྱས་ཙང་། སྒྲུབ་པ་ཅིག་འཕེན་འོང་དུས་སྐབས་ལ་མ་ཡིན་དགག་ལས་གཞན་པའི་ཆོས་ཅིག་འཕེན་གྱི་དུས་སྐབས་ལ་ཆོས་གཞན་འཕེན་དགོས་རེད་མ་གཏོགས། རང་ཉིད་ཀྱིས་རང་ཉིད་འཕེན་པ་ཡིན་ན་ཆོས་གཞན་འཕེན་པ་ཆགས་ཐུབ་ཀྱི་ཡོད་མ་རེད། ཡང་ཡང་སླར་ཡང་རང་ཉིད་མ་ཡིན་དགག་ཡིན་དོ་ག་རེ་རེད་ཟེར་དུས་སྐབས་ལ་འཕེན་རྒྱུ་བ་དེ་མ་ཡིན་དགག་ཡིན་དོ་ག་རེ་ཟེར་ན་ཡང་མ་ཡིན་དགག་ཅིག་འཕེན་པ་རེད། ཡང་དེ་འཕེན་རྒྱུ་བ་དེ་མ་ཡིན་དགག་ཡིན་དོ་ག་རེ་ཟེར་ན་ཡང་མ་ཡིན་དགག་ཅིག་འཕེན་པ་རེད་ཟེར་འདི་ཟེར་ནས་གསུངས་པ་ཡིན་ན་དོན་དག་དེ་ནི་ཁ་གསལ་རུ་འགྲོ་ཐུབ་ཀྱི་མ་རེད། དོན་དག་ཁ་གསལ་པོ་ཅིག་ཆགས་ཐུབ་ཀྱི་མི་འདུག་བ། དེ་བྱེད་དུས་ཙ་ནི་ད་གཞུང་གཞན་མ་ནང་བཞིན་རེད་བ། ཨ་ནི་མཁས་པ་སྤྱི་ཡོངས་ཀྱི་མཁས་པ་ག་རེ་ཟེར་དགོས་རེད། ཕལ་མོ་ཆེ་གི་བཞེད་པ་ནང་བཞིན་བྱས་ནས། ཕལ་མོ་ཆེ་གི་བཞེད་པ་ནང་བཞིན་བྱས་ནས་ཨ་ནི་ཆོས་གཞན་སྒྲུབ་པ་འཕེན་པ་དེ་མ་ཡིན་དགག་གི་མཚན་ཉིད་ལ་བཞག་པ་ཡིན་ཏག་ཏག་ཡོད་རེད་གསུངས། ད་གིན་མ་ཡིན་དགག་ཏུ་སྒྲུབ་པ་གང་རུང་འཕེན་པ་བྱས་ནས་གསུང་མི་དགོས་པ་བྱས། ད་གིན་མཚན་ཉིད་སྔ་མ་དེ་གི་ཟུར་ལ་ཆོས་གཞན་སྒྲུབ་པ་འཕེན་པ་དེ་གཅིག་པ་རྒྱག་པ་ཡིན་ན་དེ་ནི་དེ་དཔེ་ཡག་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒན་ལགས་ད་ལྟ་འདི་བྱས་ཤིག་རྒན་ལགས་དེ་ཡང་དེ་ཚིག་བསྒྱུར་ཡ་ཅིག་ལ་ཡ། ལྐོག་ཏུ་འཕེན་པ་ཟེར་ཅིག་གཏོང་རྒན་ལགས་ད་ལྟ་འཕེན་པ་ཟེར་དེ་ཁ་ཐུག་མ་ལབ་ཅིག་ཅིག་ ལྐོག་ཏུ་འཕེན་པ་ཟེར་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ལྐོག་ཏུ་འཕེན་པ་ཡིན་ན་དེ་ནི་མ་ཡིན་དགག་དེ་ལ་དངོས་སུ་འཕེན་པའི་མ་ཡིན་དགག་སླེབས་ཡོང་དུས་ག་ལ་ལྐོག་ཏུ་འཕེན་པ་ཆགས་ཀྱི་མ་རེད་བ། དེ་འགྲིག་གི་ཡོད་མ་རེད། འཕེན་པ་རང་བྱས་ན་འགྲིག་གི་ཡོད་རེད། ལྐོག་ཏུ་འཕེན་པ་ཟེར་ཡ་དེ་ཡི་གེ་ནོར་བ་རེད། བོད་ཡིག་ནང་ལ་ལྐོག་ཏུ་ཟེར་ཡ་དེ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མ་ཡིན་དགག་གི་དབྱེ་བ་བཞག་འོང་དུས་ག་ལ་དངོས་སུ་འཕེན་པ་ཞིག་ཡོང་དགོས་རེད་བ། ད་མ་ཡིན་དགག་ཡོངས་སུ་རྫོགས་པ་དེ་ལྐོག་ཏུ་འཕེན་པ་ཡིན་ན་དེ་ནི་དངོས་སུ་འཕེན་པ་དེ་ཚོ་ལྐོག་ཏུ་འཕེན་པ་རེད་གི་མ་རེད་བ། དེ་ཡིན་དུས་ག་ལ་ལྐོག་ཏུ་འཕེན་པ་ཟེར་ཡ་དེ་བོད་ཡིག་ནང་ལ་ཡོད་མ་རེད་ལ་དེ་དགོས་ཡ་ཡོད་མ་རེད། དེ་དཔེ་ད་ག་སོགས་རེད། ད་བརྗོད་སྟངས་ནོར་འགྲོ་རེད། ངས་ད་གིན་ཞུ་ཡ་དེ་དགེ་བཀྲ་ཤིས་དོན་གྲུབ་གསན་སོང་། ངས་ད་གིན་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། གལ་སྲིད་ད་ལྐོག་ཏུ་འཕེན་པ་ཟེར་ནས་དེ་ཞུས་པ་ཡིན་ན་ཨ་ནི་མ་ཡིན་དགག་གི་དབྱེ་བ་བཞག་དུས་ཙང་ནི་མ་ཡིན་དགག་ལ་བཞི་ཡོད་རེད་བ། དངོས་སུ་འཕེན་པ། ཤུགས་ལ་འཕེན་པ། དངོས་ཤུགས་གཉིས་ཀ་ལ་འཕེན་པ། སྐབས་ཐོབ་ཀྱིས་འཕེན་པ་བཞི་བཞག་དགོས་དུས་ག་ལ། ཨ་ནི་དངོས་སུ་འཕེན་པ་ལྟ་བུ་དེ་ཁོ་རང་ལྐོག་ཏུ་འཕེན་པ་ཁོ་རང་ཆགས་ཀྱི་མ་རེད་བ། དེ་ཡིན་དུས་ག་ལ་ག་རེ་ཟེར་དགོས་རེད། དེ་མ་ཡིན་དགག་གཅིག་གི་མཚན་ཉིད་བཞག་འོང་དུས་ཨ་ནི་དངོས་སུ་འཕེན་པ་དེ་མ་ཡིན་དགག་གི་མཚན་ཉིད་དེ་ཚང་དགོས་དུས་ལྐོག་ཏུ་འཕེན་པ་ཆགས་དགོས་རེད་བ། དེ་འགྲིག་གི་ཡོད་མ་རེད། དོན་དག་གི་ཆ་ནས་བཤད་པ་ཡིན་ན་ཡང་། ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་པ་རེད་ཟེར་ན། ད་ལྟ་ང་ཚོ་འདི་ནང་ལ་གྲུབ་མཐའ་རིས་ཆོད་ཆུང་ནང་ལ་ཡོད་བསྡད་པའི་མ་ཡིན་དགག་གི་མཚན་ཉིད་དེ་ནོར་འདུག་ཟེར་གི་ཡོད་མ་རེད་ངས། འདི་ཁོ་རང་གི་བཞག་སྟངས་གཅིག་རེད་ཟེར་གོ་རེད། འདི་ཁོང་དང་ཁོ་རང་གི་སྐུ་གོང་མ་གཉིས་ཀྱི་བཞག་སྟངས་དེ་རེད་ཟེར་གོ་རེད། དེ་ལས་གཞན་པའི་མཁས་པ་ཕལ་མོ་ཆེ་གི་བཞག་སྟངས་དེ་སྒྲུབ་པ་འཕེན་པ་དེ་རེད་ཟེར་གོ་རེད། དེ་འདྲ་ཡིན་ཙང་བྱས་ཙང་ངས་ང་རང་གིས་ལྟ་སྟངས་བྱས་པ་ཡིན་ན་སྒྲུབ་པ་འཕེན་པ་དེ་ག་རེ་ཟེར་དགོས་རེད། ཡག་ག་ཡོད་རེད། མཁས་པ་ཕལ་མོ་ཆེ་གི་བཞག་ཡ་དེ་འོ་དེ་རེད། ཨ་ནི་སྒྲུབ་པ་འཕེན་པ་གཅིག་པོ་ལ་བཞག་པ་ཡིན་ན་དེ་རིགས་པ་དང་མཐུན་གྱི་འདུག་ཟེར་གྱི་ཡོད་རེད། ད་དེ་སྐད་ཆ་དེ་དེ་བཤད་དགོས་པ་ད་ངེད་ཀྱིས་ཡང་འགྲེལ་བཤད་རྒྱག་དགོས་རེད་བ། དེ་རེད། དེ་འདྲ་ཡིན་དུས་ཙང་ནི་ད་གལ་སྲིད་ནི་ང་རང་ཚོ་སློབ་མའི་ནང་ལ་ག་རེ་ཟེར་དགོས་རེད། མཚན་ཉིད་འདི་བློ་ལ་བདེ་པོ་ཡོད་ན་ཨ་ནི་འདིའི་ཐོག་ནས་དགོངས་པ་བཞེས་ནས་འགྲོ་ན་འགྲིག་གི་རེད། ཡང་སྒྲུབ་པ་འཕེན་པ་རྐྱང་རྐྱང་གི་ཐོག་ནས་ཨ་ནི་བློ་ལ་བདེ་པོ་ཡོད་ན་དེའི་ཐོག་ནས་དགོངས་པ་བཞེས་ནས་འགྲོ་ན་འགྲིག་གི་རེད་མ་གཏོགས་འདི་ཡང་ནོར་འདུག་ཟེར་གྱི་ཡོད་མ་རེད། ད་འདི་ཁོ་རང་ཚོ་གི་དེ་འདྲའི་ཁོང་རྣམ་པ་གཉིས་ཀྱི་དེ་འདྲའི་བཞག་འཇོག་རེད། ཨ་ནི་དགོངས་པ་བཞེས་ས་ཅིག་ཡོད་ཀྱི་རེད་བ་ད། ད་ད་དུང་དེའི་སྐོར་ལ་ཕར་དེ་གསལ་བཏང་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། ད་དེ་གསལ་བཏང་དགོས་ས་རེད་པས། གསལ་བཏང་པ་ཡིན་ན་གནད་འགག་ཅིག་ག་རེ་ཐུག་གི་ཡོད་རེད་ཟེར་ན། དེ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་དང་ཁོང་གི་ཀུན་མཁྱེན་གཉིས་པ་དང་ཀུན་མཁྱེན་ཉི་མའི་དབང་པོ་གཉིས་པོ་དེ་གིས། ཨ་ནི་མི་རྟག་པ་དེ་ག་རེ་བཞག་གི་ཡོད་རེད་ཟེར་ན། མི་རྟག་པ་དེ་དགག་པ་ལ་བཞག་གི་ཡོད་རེད། མི་རྟག་པ་དེ་མ་ཡིན་དགག་ལ་བཞག་གི་ཡོད་རེད། ད་ཁོང་རྣམ་པ་གཉིས་རྗེས་འགྲོ་དང་བཅས་པ་མ་ཡིན་པའི་གི་ད་གདན་ས་གསུམ་གྱི་ཡིན་རྒྱུ་འཛིན་པ་པོ་དེ་ཚོ་གིས་བྱས་ན་ཨ་ནི་མི་རྟག་པ་དེ་སྒྲུབ་པ་བཞག་གི་རེད་མ་གཏོགས་དགག་པ་བཞག་གི་མ་རེད། ད་གནད་འགག་དེར་ཐུག་པ་རེད། འདི་མཚན་ཉིད་དེ་མི་འདྲ་བ་ཆགས་དགོས་ཡ་གི་གནད་འགག་གཅིག་དེར་ཐུག་པ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཆོས་ཅན་སྒྲུབ་པ་འཕེན་པ་ཡིན། ཆོས་ཅན་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་ཟེར་དགོས་པ་ག་རེ་རེད་ཟེར་ན། ཆོས་ཅན་སྒྲུབ་པ་མི་འཕེན་མཁན་མ་ཡིན་དགག་འཕེན་མཁན་ཅིག་ཡོད་རེད། ཆོས་ཅན་མ་ཡིན་དགག་མ་གཏོགས་སྒྲུབ་པ་མི་འཕེན་མཁན་ཅིག་ཡོད་པ་ཡིན་ཙང་། ཨ་ནི་ཆོས་ཅན་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་ཟེར་དགོས་པ་རེད། དེ་རེད་མ་གཏོགས་ཅིག་གི་མ་ཡིན་དགག་ལ་ཆོས་ཅན་སྒྲུབ་པ་འཕེན་དགོས་ཀྱི་ཡོད་ན། རེད་བ། ཆོས་ཅན་སྒྲུབ་པ་འཕེན་དགོས་ཀྱི་ཡོད་ན་ཨ་ནི་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་ཟེར་ལབ་དགོས་ཡ་ཡོད་མ་རེད་བ། སྒྲུབ་པ་འཕེན་པས་ཆོག་གི་ཡོད་ན། མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་ཟེར་ལབ་དགོས་ཡ་ཡོད་མ་རེད་བ། ཆོས་ཅན་མ་ཡིན་དགག་འཕེན་ལ་སྒྲུབ་པ་མི་འཕེན་མཁན་ཞིག་ཡོད་རེད། དེ་ག་རེ་བཞག་དགོས་རེད་ཟེར་ན་མི་རྟག་པ་བཞག་གི་ཡོད་རེད། མི་རྟག་པ་བཞག་གི་ཡོད་རེད། ཨོ་ཡེ་དགེ་བཀྲ་ཤིས་དོན་གྲུབ་གོ་གི་འདུག་ཨོ་ལོ་གི་ན་ཞུ་གི་དེ་ཆད་པ་ཟེར་ཟེར། ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་དགོས་རེད་བྱས་ཙང་། བྱས་ཙང་། ག་རེ་ཟེར་ན་མི་རྟག་པ་དེ་ཆོས་ཅན་མ་ཡིན་དགག་འཕེན་ལ་སྒྲུབ་པ་མི་འཕེན་མཁན་དེ་བཞག་ཡོད་རེད། ད་ང་ཚོ་འགྲེལ་བཤད་རྒྱག་ན། ད་མི་རྟག་པ་དེ་ཨ་ནི། རང་དངོས་སུ་རྟོགས་པའི་བློ་ཡི་དགག་བྱ་བཀག་ཆེད་དུ་ཆོས་ཅན་མ་ཡིན་དགག་འཕེན་པ་ཡིན་ན། མ་ཡིན་དགག་ག་རེ་འཕེན་གི་རེད། སྒྲུབ་པ་མི་འཕེན་པ་ཅིག་ནས་མ་ཡིན་དགག་ག་རེ་འཕེན་གི་རེད་ཟེར་ན། ཡུལ་མི་རྟག་པ་ཞེས་བྱ་བའི་སྒྲ་དེ་གིས་མི་རྟག་པ་དེ་འཕེན་གི་རེད་ཟེར། དེ་ཟེར་འགྲོ་ཐུབ་མི་འདུག་བྱས་ཙང་། མི་རྟག་པ་དེ་ཆོས་ཅན་སྒྲུབ་པ་མི་འཕེན་ཅིག་མ་ཡིན། ཆོས་ཅན་མ་ཡིན་དགག་འཕེན་མཁན་དེ་བཞག་ཡོད་རེད་བ། ད་མི་རྟག་པ་ཞེས་བྱ་བའི་སྒྲ་ཡིས་ཆོས་ཅན་མ་ཡིན་དགག་ག་རེ་འཕེན་གི་རེད་ཟེར་ན་མི་རྟག་པ་འཕེན་གི་རེད་ཟེར། ཨ་ནི་མི་རྟག་པ་ཁོ་རང་མ་ཡིན་དགག་ཡིན་མིན་གཞི་ནས་བསྒྲུབ་བྱ་ཆགས་བསྡད་ཡོད་རེད། ཡང་མི་རྟག་པ་དེ་མ་ཡིན་དགག་ག་རེ་འཕེན་གི་རེད་ཟེར་ན་མི་རྟག་པ་དེ་འཕེན་གི་རེད། དེ་ཟེར་དུས་སྐབས་དེ་ཏོག་ཙམ་ཁ་གསལ་ལ་འགྲོ་ཁག་པོ་འདུག་བྱས་ཙང་མི་རྟག་པ་དེ་ཆོས་ཅན་སྒྲུབ་པ་མི་འཕེན་ལ་མ་ཡིན་དགག་འཕེན་མཁན་དེ་ཆགས་བསྡད་ཡོད་རེད། ད་འོ་ན་མི་རྟག་པ་འཛིན་པའི་རྟོག་པ་དེ་གི་དགག་བྱ་བཀག་ཆེད་དུ། ཨ་ནི་ཆོས་ཅན་མ་ཡིན་དགག་འཕེན་གི་ཡོད་ན་འཕེན་བྱེད་ཀྱི་མ་ཡིན་དགག་དེ་ཞོག་ཟེར་ན་ཡང་མི་རྟག་པ་དེ་རེད། དེ་ཟེར་དུས་དེ་གསལ་ལ་འགྲོ་ཐུབ་ཀྱི་མི་འདུག་ཨ་ལས་ཁོ་རང་འཕེན་བྱེད་ཀྱི་མི་རྟག་པ་ཁོ་རང་མ་ཡིན་དགག་ཡིན་མིན་གཞི་ནས་བསྒྲུབ་བྱ་རེད་བ། ཁོ་མ་ཡིན་དགག་ཡིན་དུས་ག་རེ་རེད། ཁོས་མ་ཡིན་དགག་ཅིག་འཕེན་གི་རེད། ག་རེ་འཕེན་གི་རེད། མི་རྟག་པ་འཕེན་གི་རེད། མི་རྟག་པ་དེ་ཨ་ལས་གཞི་ནས་མ་ཡིན་དགག་ཡིན་མིན་གཞི་ནས་རྩོད་གཞི་ཆགས་བསྡད་ཡོད་རེད། ཨ་ལས་ཆོས་ཅན་མ་ཡིན་དགག་འཕེན་པ་ཡིན་ན་འཕེན་བྱེད་ཀྱི་མ་ཡིན་དགག་དེ་མི་རྟག་པ་ཡིན་མིན་གཞི་ནས་རྩོད་གཞི་ཆགས་བསྡད་ཡོད་རེད། ཨ་ནི་མི་རྟག་པ་ཞེས་བྱ་བའི་སྒྲ་དེ་གིས་ཆོས་ཅན་མ་ཡིན་དགག་འཕེན་གི་ཡོད་ན་ཆོས་ཅན་ཆགས་མ་སོང་ཨ། ཁོ་རང་ མི་རྟག་པ་རེད། ཕྱིས་གཞན་འཕེན་བྱེད་དེ་ཡང་མི་རྟག་པ་ད་ག་རང་འཕེན་གྱི་ཡོད་ན། ཕྱིས་གཞན་འཕེན་པ་ཟེར་ཡ་དེ་ཡང་ཆགས་ཀྱི་ཡོད། ཕྱིས་གཞན་མ་ཡིན་དགག་འཕེན་པ་ཟེར་ཡ་དེ་ཡང་ཆགས་ཀྱི་ཡོད་མ་རེད་ལ། དེ་གནད་འགག་གཅིག་རེད་ལ། ཕྱིས་གཞན་མ་ཡིན་དགག་འཕེན་པ་ཡིན་ན་མ་ཡིན་དགག་འཕེན་བྱེད་དེ་ག་རེ་ཆགས་དགོས་རེད་ཟེར་ན། མི་རྟག་པ་འཕེན་གྱི་རེད་ཟེར་ནས་མི་རྟག་པ་ཁོ་རང་རྩོད་གཞི་ཆགས་འདུག་དེ་མ་ཡིན་དགག་ཡིན་མིན་གཞི་ནས་བལྟ་དགོས་རེད་བ། དེ་ཅི་དེ་ནི་ཕྱིས་གཞན་འཕེན་བྱེད་པ་དེ་མ་ཡིན་དགག་འཕེན་གྱི་རེད། འཕེན་བྱེད་པ་དེ་མི་རྟག་པ་རེད་ཟེར་ན་དེ་དཔེ་བསྒྲུབ་བྱ་ཆགས་བསྡད་འདུག་རྩོད་གཞི་ཆགས་བསྡད་ཡོད་རེད་བ། དེ་ནི་ཕར་ཁ་གསལ་རུ་འགྲོ་ཁག་པོ་འདུག་བློ་ལ་ཏོག་ཙམ་ཆགས་བདེ་པོ་མི་འདུག་ཟེར་ནས་ད་བསམ་བློ་དེ་འཁོར་དགོས་རེད། མཁས་པ་གཞན་པ་དེ་ཚོ་གིས། དེ་ལ་བརྟེན་ནས་མི་རྟག་པ་དེ་སྒྲུབ་པ་ཆགས་བསྡད་ཡོད་རེད། མ་ཡིན་དགག་ཡིན་ན་ཕྱིས་གཞན་སྒྲུབ་པ་འཕེན་དགོས་རེད་མ་གཏོགས་ཅིག་ཕྱིས་གཞན་མ་ཡིན་དགག་འཕེན་ཟེར་གྱི་ཡོད་མ་རེད་ཟེར་བ་ད། ཁོ་རང་གི་ཚིག་ལ་ག་རེ་ཟེར་ན། 无常 ཟེར་དུས་སྐབས་ལ་ 无 ཟེར་ཡ་གི་ཁོ་དགག་ཚིག་ཡོད་པ་རེད། ཡིན་ནའང་དོན་དག་བློ་ལ་འཆར་འོང་དུས། ཨ་ནི་ཁོ་སྒྲུབ་པའི་རྣམ་པ་མ་གཏོགས་ཅིག་དགག་པའི་རྣམ་པ་ཆགས་ཀྱི་ཡོད་མ་རེད། མིང་ལ་ག་རེ་ཟེར་དགོས་རེད། མི་རྟག་པ་ཟེར་དུས་སྐབས་ལ་དགག་ཚིག་ཡོད་པ་ཡིན་ན་ཡང་དོན་དག་བློ་ལ་འཆར་དུས་ཙ་ནི་དགེ་བཀྲ་ཤིས་དོན་གྲུབ། འགྱུར་བ་འགྲོ་ཡ་ཅིག་འགྱུར་བའི་རང་བཞིན་གྱི་བློ་ལ་འཆར་གྱི་རེད། འགྱུར་བའི་རང་བཞིན་ཅིག་འགྱུར་འགྲོ་ཡ་ཅིག་བློ་ལ་འཆར་གྱི་ཡོད་དུས་འགྱུར་བ་དེ་དགག་པ་མ་རེད། དཔེར་ན་ཆ་བཞག་ན་ངས་དཔེ་འདྲ་པོ་ཅིག་བཞག་ན། འགྱུར་བ་རགས་པ་ཅིག་དཔེ་འདྲ་པོ་ཅིག་བཞག་པ་ཡིན་ན། དཔེར་ན་ང་ཚོ་ཨ་ནི་ཅིག་ལོ་ཆུང་ཆུང་ནས་ཨ་ནི་ལོ་དར་མ་ལ་འགྱུར་འགྲོ་ཡ་དང་དར་མ་ནས་རྒན་གོག་འགྱུར་འགྲོ་ཡ་དེ་འགྱུར་བའི་རང་བཞིན་དེ་བློ་ལ་འཆར་དུས། ཁོ་སྒྲུབ་པའི་ཕྱོགས་ནས་བློ་ལ་འཆར་ཡ་མ་གཏོགས་ཅིག་ཕར་བཀག་ནས་བློ་ལ་འཆར་དགོས་ཀྱི་ཡོད་མ་རེད། བྱས་ཙང་མི་རྟག་པ་ཟེར་དུས་སྐབས་ལ་ཁོ་དོན་དག་འགྱུར་བ་དེ་ལ་ཕྲ་རགས་སྐད་ཆ་ཞིག་རེད་མ་གཏོགས་དོན་དག་དེ་ལ་འགྱུར་བ་ཅིག་རེད་བ། འགྱུར་བ་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། འགྱུར་བ་དེ་ཨ་ནི་ཁོ་བློ་ལ་ཚུར་འཆར་འོང་དུས། བློ་ལ་ཚུར་འཆར་འོང་དུས་སྐབས་ལ་ཨ་ནི་སྒྲུབ་ཕྱོགས་ནས་བློ་ལ་འཆར་གྱི་རེད། དཔེར་ན་ཤིང་འདྲ་པོ་བྱས་ན་ཤིང་སྡོང་ཆུང་ཆུང་ཅིག་ཡར་ཆེན་པོ་ཆགས་འགྲོ་ཡ་དེ། ཆུང་ཆུང་ཆེན་པོ་ལ་འགྱུར་འགྲོ་ཡ་དང་། ཆེན་པོ་དེ་ཡར་དེ་ལས་ཆེ་རུ་འགྱུར་འགྲོ་ཡ་དང་། དེ་འདྲའི་འགྱུར་བའི་རང་བཞིན་གྱི་བློ་ལ། དེ་འདྲའི་བློ་ལ་འཆར་དེ་སྒྲུབ་ཕྱོགས་ནས་བློ་ལ་འཆར་གྱི་འདུག་མ་གཏོགས་ཅིག་ཕར་དངོས་སུ་དགག་བྱ་བཀག་པའི་ཐོག་ནས་བློ་ལ་འཆར་གྱི་མི་འདུག་བ་ཟེར་ཁ་ཚོ་བཤད་བསྡད་པ་དེ། དེ་ཡིན་ཙང་མི་རྟག་པ་འཆར་ཐུབ་དེ་དེ་རེད། དེ་ཡིན་ཙང་དེ་སྒྲུབ་ཕྱོགས་ནས་དོན་དག་ལ་བསམ་བློ་བཏང་དགོས། ངས་ཁ་ཚོ་ཞུས་ཡིན་པ། དོན་གྱི་བློ་ལ་རྣམ་པར་འཆར་བའི་ཚེ། ཚིག་སྐད་ཆ་མ་རེད། དོན་དག་བློ་ལ་འཆར་འོང་དུས་སྐབས་ལ། ཨ་ནི་ཁོ་དགག་པའི་རྣམ་པ་འཆར་གྱི་འདུག་སྒྲུབ་པའི་རྣམ་པ་འཆར་གྱི་འདུག་དེ་ལྟ་དགོས་རེད་མ་གཏོགས་ཚིག་ལ་དགག་ཚིག་ཡོད་མེད་ལ་ལྟ་རྒྱུ་ཡོད་མ་རེད། དེ་བྱས་དུས་ཙང་ནས་ད་ལྟ་སྐད་ཆ་བཤད་བསྡད་པའི་མཚན་གཞི་གཉིས་པོ་དེ་མི་རྟག་པ་རགས་པ་རེད་བ། མི་རྟག་པ་རགས་པའི་ཐོག་ནས་ང་ཚོ་དཔེ་སྦྱར་བ། ཕྲ་མོ་སྐོར་ལ་ཡིན་ན་ཡང་ད་ག་རང་གཅིག་པ་རེད། ཁོ་ཕྲ་མོ་བློ་ལ་འཆར་དུས་ཙང་ནས་ཡང་འཆར་ཐུབ་གཅིག་པ་རེད། སྒྲུབ་ཕྱོགས་ནས་འགྱུར་བ་ཕྲ་མོ་གཅིག་བློ་ལ་འཆར་དེ་རེད། འགྱུར་བ་རགས་པ་དེ་བློ་ལ་འཆར་འོང་དུས། ཨ་ནི་ཁོ་དགག་བྱ་བཀག་པའི་སེམས་ཀྱི་བཀག་པའི་རྣམ་པ་དེ་འཆར་དགོས་ཀྱི་མེད་ན། འགྱུར་བ་ཕྲ་མོ་བློ་ལ་འཆར་དུས་དགག་བྱ་བཀག་པའི་རྣམ་པ་འཆར་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་སྒྲུབ་པ་ཡི་སྟངས་འདྲ་བོ་དེ་དེ་ཤེས་དགོས་པ་རེད། འོ་དེ་བྱས། ད་ག་རེ་ཟེར་དགོས་རེད། ད་དེ་གི་མཚན་གཞི་བཞག་དུས་སྐབས་ལ་ག་འདྲས་བཞག་འདུག་ཟེར་ན། ད་མ་ཡིན་དགག་གི་མཚན་ཉིད་དེ་རེད་སོང་ཨ། མ་ཡིན་དགག་གི་མཚན་ཉིད་དེ་རེད་སོང་ད། དང་པོ་དབྱེ་བ་དེ་རེད། ད་དང་པོ་དབྱེ་བ་དེ་ཅིག་ཞུས་ན་ཡག་ས་རེད། ད་མ་ཡིན་དགག་གི་དབྱེ་བ་དེ་བཞག་འོང་དུས་སྐབས་ལ་དབྱེ་བ་དེ་ལ་བཞི་བཞག་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནས་ལེགས་བཤད་སྙིང་པོའི་གི་མཇུག་ལ་མ་ཡིན་དགག་གི་དབྱེ་བ་དེ་ལ་བཞི་བཞག་ཡོད་རེད། དེ་བཞི་པོ་གི་སྐད་ཆ་དེ་སྔོན་མ་ང་ཚོ་ག་སོར་དགག་སྒྲུབ་སྐད་ཆ་འདི་རང་ན་ཤེས་དུས་ཙམ་ནས་ངས་ཞིབ་ཚགས་པོ་བཤད་ཡོད་དེ། ཡིན་ན་ད་ད་རིང་འདི་ངོ་ཚེ་ས་བཅད་མ་རྫོགས་རྫོགས་ཞུས་ན་འགྲིག་གི་རེད། བཞི་དེ་ག་རེ་ཟེར་ན། ཆོས་གཞན་དངོས་སུ་འཕེན་པའི་མ་ཡིན་དགག་ཆོས་གཞན་ཤུགས་ལ་འཕེན་པའི་མ་ཡིན་དགག་ཆོས་གཞན་དངོས་ཤུགས་གཉིས་ཀ་ལ་འཕེན་པའི་མ་ཡིན་དགག་ཆོས་གཞན་བཀག་སྟོབས་ཀྱིས་འཕེན་པའི་མ་ཡིན་དགག་འོ་དེ་འདྲ་བྱས་ནས་བཞི་བཞག་དགོས་རེད་སོང་། ད་མ་ཡིན་དགག་ལ་དེ་ནས་བཞི་པོ་གོ་རུང་ན་འདི་དགོས་རེད། དེ་བཞི་པོ་གོ་རུང་ན་འདི་འགྲོ་རེད། ད་ང་ཚོ་ག་རེ་ཟེར་དགོས་རེད། མཚན་གཞི་ཅིག་སྦྱང་ན་འགྲིག་གི་རེད། མཚན་གཞི་སྦྱང་དུས་སྐབས་ལ་ད་ད་ལྟ་ང་ཚོ་གྲུབ་མཐའ་རང་བཞིན་བྱུང་ངམ་ལ་བཀོད་བཞག་འཇུག་གི་མཚན་གཞི་ཞིག་འདུག་བ། འདིའི་མཚན་གཞི་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ད་འདི་བཞི་གི་ནང་ནས་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད། ལྷན་སྐྱེས་ཚེམ་བུ། དེ་ནས་ཉིན་པར་ཟས་མི་ཟ་བ། ལྷན་སྐྱེས་ཚེམ་བུར་ཉིན་པར་ཟས་མི་ཟ་བ་ཟེར་དུས་སྐབས་ལ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དོན་དག་དེ་ལྷན་སྐྱེས་ཟེར་ཡ་དེ་གང་ཟག་གཅིག་གི་མིང་རེད། གང་ཟག་གཅིག་གི་མིང་ཆགས་བསྡད་ཡོད་རེད། ཚེམ་བུ་ཟེར་དུས་སྐབས་ལ་རྒྱགས་པ་ལ་ཟེར་གི་ཡོད་རེད། ད་དཔེ་གང་ཟག་ལྷན་སྐྱེས་ཟེར་ཡ་དེ་ཤ་རྒྱགས་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཉི་མའི་གུང་ལ་ཟས་ཟ་གི་ཡོད་མ་རེད་ཟེར་དུས་སྐབས་ལ། དེ་འདྲའི་གི་སྐད་ཆ་དེ་གི་ཤུགས་ལ་ག་རེ་འཕེན་གི་རེད་ཟེར་ན། ད་ཁོ་རྒྱགས་པ་ནི་ཡོད་རེད། ཨ་ནི་ཉི་མའི་གུང་ལ་ཟས་ཟ་གི་མེད་ན་ད་ཟ་ཡ་དེ་མཚན་ནག་གུང་མ་གཏོགས་གོ་ཡ་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་མཚན་མོ་ཟས་ཟ་བ་དེ་ཤུགས་ལ་གོ་གི་རེད། དེ་ཤུགས་ལ་འཕེན་མ་ཡིན་དགག་ཆགས་ཀྱི་རེད། ལྷན་སྐྱེས་ཚེམ་བུ་ཉིན་མོ་ཟས་མི་ཟ་བ་དེར་ད། ལྷན་སྐྱེས་ཚེམ་བུ་ཉིན་མོ་ཟས་མི་ཟ་བ་དེ། ལྷན་སྐྱེས་ཚེམ་བུ་ཉིན་མོ་ཟས་མི་ཟ་བ་དེ་ཤུགས་ལ་འཕེན་པའི་མ་ཡིན་དགག་གི་མཚན་གཞི་རེད། ད་ནི་མ་ཡིན་དགག་གི་དབྱེ་བ་བཞི་གི་ནང་ནས་དེ་གི་ཤུགས་ལ་ག་རེ་འཕེན་གི་ཡོད་རེད་ཟེར་ན། ཆོས་གཞན་སྒྲུབ་པ་ག་རེ་འཕེན་གི་ཡོད་རེད། དགག་བྱ་ཉིན་མོ་ཟས་ཟ་བ་དེ་བཀག་པའི་སྟོབས་ཀྱིས། དངོས་སུ་བཀག་པའི་སྟོབས་ཀྱིས་ཤུགས་ལ་ག་རེ་འཕེན་གི་ཡོད་རེད་ཟེར་ན། མཚན་མོ་ཟས་ཟ་བ་དེ་ཤུགས་ལ་འཕེན་གི་ཡོད་རེད། ད་ངས་ཞུ་ཡ་དེ་ཞུ་གི་ཡོད་རེད། ད་དགེ་བཀྲ་ཤིས་འགྲོ། ལྷན་སྐྱེས་ཚེམ་བུ་ཉིན་མོ་ཟས་མི་ཟ་ཟེར་ཡ་ཅིག་ཡོད་རེད་བ། ད་ཁོ་ཚེམ་བུ་རེད་བ། ཤ་རྒྱགས་པོ་རེད་བ། ལྷན་སྐྱེས་ཤ་རྒྱགས་པ་གཅིག་གིས་ཉི་མའི་གུང་ཁ་ལག་ཟ་གི་མ་རེད་ལབ་དུས་ཤུགས་ལ་ག་རེ་གོ་གི་རེད། ཨ་ནི་ཁོ་ཁ་ལག་ཟ་ན་ཟ་དགོས་རེད། ཁ་ལག་མ་ཟ་ན་རྒྱགས་པ་ག་འདྲ་ཆགས་ཀྱི་རེད། ད་ག་རེ་ཟེར་དགོས་རེད། ཉི་མའི་གུང་ཁ་ལག་ཟ་གི་མ་རེད་ཟེར་དུས་སྐབས་ལ་ཨོ་ཁ་ལག་དེ་དགོང་དག་ཟ་གི་ཡོད་དོ། ག་རེ་ཟེར་ན་རྒྱགས་པ་འདི་འདྲ་ཆགས། ཉི་མའི་གུང་ཟ་གི་མེད་ན་ད་ཁ་ལག་དགོང་དག་མ་གཏོགས་ཟ་ཡ་ལྷག་ཡོད་མ་རེད་ཟེར་ཡ་དེ་ཤུགས་ལ་གོ་དགོས་རེད་བ། དེ་ཡིན་དུས་སྐབས་ལ་ཞེས་མཚན་མོ་ཉིན་མོ་ཟས་མི་ཟ་བ་ཟེར་ཡིན་དེ་ཤུགས་ལ་འཕེན་པའི་མ་ཡིན་དགག་ད་གིན་དབྱེ་བ་བཞི་གི་ནང་ནས་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་ཀྱི་ཡོད་རེད། ཨ་ནི་འདི་ཁ་དུས་ག་རེ་ཟེར་རེད། ངས་ག་རེ་ཟེར་རེད། ལོ་རྒྱུས་ཐུང་ཐུང་ཞིག་གོ་ར། དངོས་སུ་ད་དེ་འདྲ་བྱུང་བྱུང་རེད་ད། ཨ་ནི་ངའི་ཕ་ཡུལ་ལ་ར། ངའི་ཕ་ཡུལ་ལ་དེ་ནི་དེ་བྱས་ཡོད་རེད་སྔས་མ། ད་ལོ་ཁ་ཤས་གོང་ལ་གྲོངས་ཚར་ཤག་བླ་མའི་བཟོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཁོ་རང་ནང་མི་ཡོད་རེད་ད། སྐྱེ་དམན་དང་ག་རེ་ཟེར་དགོས་རེད། སྤུ་གུ་དེ་འདྲ་ཡོད་རེད། ཡིན་ན་ཡང་ད་བོད་དེ་འདྲ་ཡོད་རེད། བླ་མའི་བཟོ་འདྲ་བོ་དེ་འདྲ། སྔགས་པ་བཟོ་འདྲ་བོ་ཅིག་ཡོད་རེད། ཨ་ནི་ཁོ་རང་ང་ཚོ་བོད་ལ་ད་ལྟ་དེ་ཁ་ས་མེ་ཏོག་ཅིག་ལ་ཟིན་ཅིག་བསྡད་ཡ་ཅིག་ཡོད། འོ་ད་ཁོ་དེ་བསྡད་གི་ཡོད་པའི་སྐད་ཆ་རེད། བསྡད་གི་ཡོད་ན་མེད་ན་གང་ཤེས། ཡིན་ན་ཡང་ད་དཔེ་ད་ཁ་ལག་ཁྱོན་ནས་ཟ་གི་ཡོད་མ་རེད་ཟེར། ད་ཡོངས་གྲགས་ལ་བྱས་ན། མེ་ཏོག་ཅིག་ལ་བསྡད་ཅིག་ཁ་ལག་ཟ་གི་ཡོད་མ་རེད་ཟེར། ཡིན་ནའི་དཔེ་རྒྱགས་པ་ཞེ་པོ་ཅིག་ཆགས་བསྡད་པ་རེད་ད། རྒྱགས་པ་ཞེ་པོ་ཆགས་ཡོད་རེད། ངས་དེ་ཞུས་ད། ཁོ་རང་གིས་མེ་ཏོག་ཅིག་ལ་སྒོམ་གི་ཡོད་ཟེར། སྒོམ་གི་ཡོད་ན་མེད་ན་གང་ཤེས་ད། མི་ཚོ་ཞེ་དྲག་ཡིད་ཆེས་ཀྱི་ཡོད་མ་རེད། ཨ་ནི་རྒྱགས་པ་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ན་ཉི་མ་གཅིག་ལ་ཁོ་གི་ཁྱིམ་མཚེས་ཡོད་ར། ཁོ་རང་གི་ཁྱིམ་མཚེས་དེ། ཁོ་རང་གི་ཁྱིམ་མཚེས་ལ་ག་རེ་ཟེར་ན། ང་ཚོ་རྒྱ་རིགས་ཀྱི་ཁོ་ཚོ་མི་ཚོ་གཅིག་ནང་ལ་དེ་འདུག་བ། མག་པ་འདུག་བ། ཨ་ནི་ཁོ་གཉིས་ཁྱིམ་མཚེས་ཡིན་ཙང་ག་དུས་ཡིན་ན་དཔེ་དེ་རྒྱ་རིགས་རྒྱག་བསྡད་དགོས། ཞེ་དྲག་འཆམ་པོ་ཡོད་མ་རེད་ཟེར། ཉི་མ་གཅིག་ལ་རྒྱ་མི་དེ་ག་རེ་ཟེར། རྒྱ་རིགས་ཀྱི་ཐོག་ཁ་ཡར་འཕུར་ནས་ཨ་ནི་ཁོ་རྒྱག་འདྲེ་རྒྱག་རེད་ཟེར། ཨ་ནི་ཁྱོད་ཨ་ནི་དཔེ་མེ་ཏོག་ཅིག་ལ་སྒོམ་ནས་ཁ་ལག་ཟ་གི་མེད་ཟེར་ནས་ཁྱོད་སྐྱག་རྫུན་རྐྱང་རྐྱང་བཤད་ནས་ཁྱོད་ཁ་ལག་ཟ་གི་མེད་ན། ཁོ་གཉིས་ཁྱིམ་མཚེས་རེད་བ། ད་ཁང་པ་ཐག་ཉེ་པོ་རེད་བ། ཁང་པ་ཐག་ཉེ་པོ་ཡིན་དུས་སྐབས་ལ་ཨ་ནི་ཁྱོད་རྟག་པར་བཞིན་གསུང་ཆོས་ལ་ག་རེ་བྱེད་ག་འགྲོ་དེ་ཡིན་ཟེར། ཁྱེད་གོ་གི་འདུག་ད་ཁྱོད་གསུང་ཆོས་ཀྱི་ཐོག་ཁ་ནས་མར་ཅིག་སྦོག་སྦོག་སྦོག་ཅིག་མ་མ་གཡུག་གི་འདུག་ཨ་ཟེར། ཁྱོད་མེ་ཏོག་ཅིག་ལ་བསྡད་ཨ་ནི་ག་ཚོད་ཁ་ལག་ཟ་གི་མེད་ན་ཨ་ནི་གསུང་ཆོས་ལ་ག་རེ་ཡོད་དེ་ཡིན་ཟེར། བོད་ཀྱི་གསུང་ཆོས་དེ་ཚོ་མཐོན་པོ་ཡོད་ར། གུར་མ་གཅིན་པ་བཏང་དེ་ག་རེ་མ་བཏང་དགོས་ར། འོ་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་དེའི་བཟོ་འདྲ་བ་ཅིག་རེད་ད་ལྟ་དེ། བྱས་ཙང་ལྷས་བྱིན་ཆེན་པོ་ཉིན་མོ་ཟས་མི་ཟ་ཟེར་ཡ། ལྷས་བྱིན་ཆེན་པོ་ཉིན་མོ་ཟས་མི་ཟ་ཟེར་ཡ་དེ་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད་གསུངས། དེ་གཅིག་ཡིན་ད། ད་དངོས་སུ། ད་དུང་ཤུགས་ལ་འཕེན་པའི་མ་ཡིན་དགག་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་བུམ་པ་མ་ཡིན་པ་ལོག་པ། བུམ་པ་མ་ཡིན་པ་ལོག་པ་ཟེར་ཡ་དེ་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། སྒྲ་རྟག་པ་མ་ཡིན་པ་ཟེར་ཡ་དེ་ཚོ་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད། སྒྲ་རྟག་པས་སྟོང་བ་དང་སྒྲ་རྟག་པ་མ་ཡིན་པ་ཟེར་ཡ་དེ་ཚོ་ཤུགས་ལ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད། བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་སྐབས་ལ་བུམ་པ་དེ་ཤུགས་ལ་འཕེན་དགོས་པ་རེད། སྒྲ་རྟག་པས་སྟོང་བ་སྒྲ་རྟག་པ་མ་ཡིན་པ་ཟེར་དུས་སྐབས་ལ་སྒྲ་མི་རྟག་པ་དེ་ཤུགས་ལ་འཕེན་དགོས་པ་རེད། དེ་ཚོ་ཤུགས་ལ་འཕེན་པའི་མ་ཡིན་དགག་རེད། བུམ་པ་མ་ཡིན་པ་ལོག་པ་ཟེར་དུས་སྐབས་ལ་ཤུགས་ལ་བུམ་པ་འཕེན། སྒྲ་རྟག་པས་སྟོང་བ་ཟེར་དུས་ཤུགས་ལ་སྒྲ་མི་རྟག་པ་འཕེན། དེ་ལྷག་སོང་། ད་དངོས་སུ་འཕེན་པའི་མ་ཡིན་དགག་དེ་ག་རེ་བཞག་དགོས་ཟེར། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནས་ག་རེ་བཞག་ཡོད་ཟེར་ན་བདག་མེད་ཡོད་པ། བདག་མེད་ཡོད་པ་ཟེར་ཡ་དེ་དངོས་སུ་འཕེན་པའི་མ་ཡིན་དགག་རེད། དངོས་སུ་ག་རེ་འཕེན་གི་རེད་ཟེར་དུས། དེ་ང་ཚོ་ཚིག་ཁོ་རང་ཧ་གོ་འདུག་བདག་མེད་ཡོད་ཟེར་དུས་སྐབས་ལ། དངོས་སུ་འཕེན་པའི་མ་ཡིན་དགག་ཡིན་དུས་སྐབས་ལ་དངོས་སུ་ག་རེ་འཕེན་གི་རེད་ཟེར་ན་ཡོད་པ་དངོས་སུ་འཕེན་དགོས་རེད། བདག་མེད་ཡོད་ཟེར་དུས་སྐབས་ལ། བདག་མེད་ཡོད་པ་གོ་བ་དང་མཉམ་དུ་ང་ཚོ་ཡོད་པ་ཡོད་ཁ་ཐུག་དངོས་སུ་གོ་གི་འདུག་བདག་མེད་ཡོད་ལབ་དུས། བདག་མེད་ཡོད་པ་དེ་དངོས་སུ་འཕེན་པའི་མ་ཡིན་དགག་བཞག་ཡོད་རེད། ད་དངོས་སུ་ག་རེ་འཕེན་གི་རེད་ཟེར་ན་ཡོད་པ་འཕེན་གི་རེད། དེ་རེད། ཡོད་པ་དེ་སྒྲུབ་པ་ཆགས་བསྡད་ཡོད་རེད། ཤེས་བྱ་ཡོད་པ་ཟེར་ཡ་དེ་སྒྲུབ་པ་རེད། དེ་ང་ཚོ་གོ་ཐུབ་ཀྱི་འདུག་བདག་མེད་ཡོད་ཟེར་དུས་སྐབས་ལ་སྒྲ་གི་བརྗོད་དུས་ཙམ་ནས་ཡོད་པ་བརྗོད་འདུག་དངོས་སུ་བརྗོད་འདུག་དེ་འདྲ་ཡིན་ཙང་བློ་རྟོག་པས་རྟོགས་ཡོང་དུས་ཙམ་ནས་ཡང་བདག་མེད་ཡོད་པ་རྟོགས་ཡོང་དུས་སྐབས་ལ་ཡོད་པ་དངོས་སུ་རྟོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དངོས་སུ་འཕེན་པའི་མ་ཡིན་དགག་ཆགས་བསྡད་ཡོད་རེད། ད་དེ་ལ་བརྟེན་ནས་ང་ཚོ་ག་རེ་ཟེར་དགོས་རེད། དེ་ནས་ད་དུང་གཞན་པ་མང་པོ་བཞག་ཆོག་གི་རེད། དཔེར་ན་ཆ་བཞག་ན་རི་མེད་པའི་ཐང་ཟེར་ཡང་འདྲ་བོ། ཨ་ནི་ཅིག་རྩྭ་མེད་པའི་བྱེ་ཐང་ཟེར་ཡང་འདྲ་བོ། དེ་ནས་ཆུ་མེད་པའི་ཐང་ཟེར་ཡང་འདྲ་བོ། དེ་གའི་ཚང་མ་ཨ་ནི་དངོས་སུ་འཕེན་པའི་མ་ཡིན་དགག་བཞག་ཆོག་གི་རེད། དངོས་ཤུགས་གཉིས་ཀ་ལ་འཕེན་པ་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། དེ་ཏོག་ཙམ་ཅིག་ཁག་པོ་འདྲ་ཡོད་རེད། དངོས་ཤུགས་གཉིས་ཀ་ལ་འཕེན་པའི་མ་ཡིན་དགག་ཅིག་ཡོད་རེད། དངོས་ཤུགས་གཉིས་ཀ་ལ་འཕེན་པའི་མ་ཡིན་དགག་དེ། རྗེ་ཙོང་ཁ་པ་ཆེན་པོའི་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་ཁྱད་གཞི་ཆེན་པོ་ཉིན་མོ་ཟས་མི་ཟ་བ་རིགས་པ་མིན་པ་ཡོད་ཟེར་དེ་བཞག་ཡོད་རེད། ཁྱད་གཞི་ཆེན་པོ་ཉིན་མོ་ཟས་མི་ཟ་བ་རིགས་པ་མིན་པ་ཡོད། དེ་ག་རེ་ཟེར་དགོས་ཟེར་ན། ཁྱད་གཞི་ཆེན་པོ་ཉིན་མོ་ཟས་མི་ཟ་བ། དེ་ནི་ག་རེ་ཟེར་དགོས་རེད། རིགས་པ་མིན་པ་ཡོད་ཟེར་དེ་སྐོམ་པོ་མ་ཡིན་པ་ཡོད་ཟེར་དགོས་རེད་ཟེར་ད། ཁྱད་གཞི་ཆེན་པོ་ཉིན་མོ་ཟས་མི་ཟ་བ་རིགས་པ་མིན་པ་ཡོད་ཟེར་དེ་ག་ལ་སྐོམ་པོ་མ་ཡིན་པ་ཡོད་ཟེར་དགོས་རེད། འོ་དེ་རེད། ད་ཚིག་རིང་པོ་དེ། དེ་དངོས་ཤུགས་གཉིས་ཀ་ལ་འཕེན་པའི་མ་ཡིན་དགག་བཞག་ཡོད་རེད། ད་དེ་གིས་ག་རེ་ཟེར་དགོས་པ་རེད་ཟེར་ན། ཤུལ་ལ་ག་རེ་འཕེན་གི་རེད་ཟེར་ན། མཚན་མོ་ཟོས་ཚར་བ་དེ་ཤུལ་ལ་འཕེན་སོང་ཨ། ད་སྐམ་པོ་མ་ཡིན་པ་ཡོད་ཟེར་ལབ་དུས་སྐབས་ལ་སྒྲ་པ་དེ་ཚོན་པོ་དེ་ད་ག་རང་ཁོ་རང་གཉིས་སུ་འདུག་བ། ཁྱད་གཞི་ཚོན་པོ། ཨ་ནི་ཁྱད་གཞི་དེ་ཁྱད་གཞི་རེད་བ། ཁྱད་གཞི་ཚོན་པོ། ཨ་ནི་ཉིན་མོ་ཟོས་མི་ཟ་བ་རིགས་པ་མིན་པ་ཡོད་ཟེར་དུས་སྐབས་ལ་ཚོན་པོ་དེ་ཤ་སྒྲ་པ་དེ་ཁོ་གཉིས་སུ་སེ་རེ་འདུག་བ། དེ་གི་གཉིས་སུ་འཕེན་རྒྱུ་དེ་དེ་བྱས། ཨ་ནི་ཉིན་མོ་ཟོས་མི་ཟ་ཟེར་དེ་མཚན་མོ་ཟོས་ཚར་བ་དེ་ཤུལ་ལ་འཕེན། ཚོན་པོ་ཡོད་པ་དེ་སྒྲ་པ་ཡོད་པ་དེ་གཉིས་སུ་འཕེན་དགོས་པ་རེད། དེ་བྱས་དུས་ནུས་ཤུགས་གཉིས་ཀ་ལ་འཕེན་པ་ཆགས་བསྡད་ཡོད་རེད། དེ་རྗེ་ཙོང་ཁ་པ་ཆེན་པོའི་གི་མཚན་གཞི་དེ་རེད་ད། དེ་ནི་ང་ཚོ་སྟབས་བདེ་པོ་དེ་འདྲའི་གཞན་པ་དེ་འདྲའི་མཚན་གཞི་བཀོད་ན་འགྲིག་གི་རེད། དཔེར་ན་ངས་མཚན་གཞི་གཅིག་བཀོད་པ་ཡིན་ན། དཔེར་ན་སྒྲ་རྟག་པ་མ་ཡིན་པ་ཡོད་པ་ཟེར་ན་འདི་ལྟར་བྱེད་འགྲོ། སྒྲ་རྟག་པ་མ་ཡིན་པ་ཡོད་པ་དེ་ནུས་ཤུགས་གཉིས་ཀ་ལ་འཕེན་པ་ཆགས་བསྡད་ཡོད་རེད། ཤུལ་ལ་ག་རེ་འཕེན་གི་རེད་ཟེར་ན། རྟག་པ་མ་ཡིན་པ་ཡོད་ཟེར་དུས་སྐབས་ལ་རྟག་པ་མ་ཡིན་པ་བྱས་པ་དེ་གི་མི་རྟག་པ་དེ་ཤུལ་ལ་འཕེན་དགོས་རེད། སྒྲ་མི་རྟག་པ་དེ་ཤུལ་ལ་འཕེན་གི་རེད། གཉིས་སུ་ག་རེ་འཕེན་གི་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་ཡོད་པ་དེ་འཕེན་གི་རེད། ཡོད་པ་དེ་འཕེན་དགོས་རེད། དེ་བྱེད་དུས་སྐབས་ལ་ནུས་ཤུགས་གཉིས་ཀ་ལ་འཕེན་པ་བཞག་ཆོག་གི་རེད། སྒྲ་རྟག་པ་མ་ཡིན་པ་ཡོད་པ་ཟེར་ན། ད་དེ་ལ་སོགས་པ་དེ་ནི་མཚན་གཞི་མང་པོ་སོ་སོ་གི་བསམ་བློ་བཏང་ན་རག་གི་རེད་ཟེར་བ། དེ་གཅིག་བྱས། དེ་ནི་ད་སྐབས་སྟོབས་ཀྱིས་འཕེན་པའི་མ་ཡིན་དགག་ཟེར། སྤྱིར་བཏང་གི་ཆ་ནས་སྐད་ཆ་བཤད་པ་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། སྐབས་སྟོབས་ཀྱིས་འཕེན་པའི་མ་ཡིན་དགག་ཟེར་ཡ་དེ་ཤུལ་ལ་འཕེན་པའི་མ་ཡིན་དགག་ན་འདི་འགྲིག་གི་ཡོད་རེད། སྐད་ཆ་བཤད་འགྲོ། ཡིན་ན་ཡང་ཏོག་ཙམ་འཕེན་སྟངས་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། སྐབས་སྟོབས་ཀྱིས་འཕེན་ཟེར་དུས་སྐབས་ལ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་སྙིང་པོ་ནང་ག་རེ་གསུངས་ཡོད་རེད་ཟེར་ན། གང་ཟག་གཅིག་རེད་བ། རྒྱལ་རིགས་དང་བྲམ་ཟེ་རིགས། རྒྱལ་པོ་གི་རིགས་དང་བྲམ་ཟེ་རིགས་གང་རུང་ཁ་ཚོན་བཅད་རེད་བ། ད་རྒྱལ་རིགས་མ་རེད་ཟེར་དུས་སྐབས་ལ་ད་ཁོ་གཉིས་གང་རུང་མ་གཏོགས་འགྲོ་ས་མེད། རྒྱལ་རིགས་མ་རེད་ཟེར་དུས་བྲམ་ཟེ་རིགས་ཡིན་པ་དེ་ཤུལ་ལ་འཕེན་དགོས་རེད། འོ་དེ་སྐབས་སྟོབས་ཀྱིས་འཕེན་པ་བཞག་ཡོད་རེད། དེ་ལ་དེ་ཏོག་ཙམ་འདྲ་གི་མི་འདུག་བ། དེ་སྐབས་སྟོབས་ཀྱིས་འཕེན་ཟེར་ཡ་དེ་ཤུལ་ལ་འཕེན་པ་དང་ཏོག་ཙམ་འདྲ་གི་ཡོད་མ་རེད། སྤྱིར་བཏང་ཤུལ་ལ་འཕེན་པའི་རིགས་གང་ཡིན་པ་དེ་དེ་འདྲས་དགོས་ཀྱི་མ་རེད། སྐབས་སྟོབས་ཀྱིས་འཕེན་སྟངས་དེ་ཏོག་ཙམ་མི་འདྲ་བ་ཡོད་ཡིན་ཙང་ཁོ་ནི་ཟུར་དུ། མ་ཡིན་དགག་དབྱེ་བ་ཟུར་དུ་ཅིག་བཞག་པ་རེད་ཟེར་མ་གཏོགས། དོན་དག་ལ་བྱས་པ་ཡིན་ན་སྐབས་སྟོབས་ཀྱིས་འཕེན་པ་དེ་ཤུལ་ལ་འཕེན་པ་ན་འདི་འགྲིག་གི་རེད། འདི་གཅིག་བྱས་རེད་བ། དེ་ནས་ད་དུང་དེ་མ་ཡིན་པའི་གི་མཚན་གཞི་གཞན་པ་དེ་ནི་ང་ཚོ་རག་གི་རེད། མཚན་གཞི་གཞན་པ་དེ་ནི་ང་ཚོ་རག་གི་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན། ད་ཁང་པ་གཅིག་ནང་ལ་ཁང་མིག་གཉིས་མ་གཏོགས་མེད་པ་བྱས། མི་དེ་ཁང་པ་ནང་ལ་ཡང་འགྲོ་ཡོད་པ་དེ་མཐོང་། ད་ཁང་མིག་གཡོན་ངོས་ལ་མེད་པ་དེ་ཧ་གོ་དུས་སྐབས་ལ། ཨོ་ད་ཁོ་གཡོན་ངོས་ལ་མ་གཏོགས་འགྲོ་ས་མི་འདུག་ཟེར་དེ་ཧ་གོ་ཡོང་གི་རེད་བ། རེད་བ། མི་དེ་ད་ལྟ་རང་ཁང་པ་དེ་ནང་ཡང་འགྲོ་ཡོད་པ་དེ་ང་ཚོ་མིག་གིས་མཐོང་། ཁང་པ་དེ་གི་ནང་ལོགས་ལ་ཁང་མིག་གཉིས་མ་གཏོགས་མེད་པ་བྱས། ཨ་ནི་ཁང་མིག་གཡོན་དེ་ནང་མེད་པ་དེ་ཧ་གོ་ཡོང་དུས་སྐབས་ལ་སྒོ་ནང་ལ་ཡང་འགྲོ་ན་འགྲོ་ཡོད་རེད། ད་ཁང་མིག་གཡོན་ནས་མེད་ན་གཡོན་ལ་མ་གཏོགས་འགྲོ་ས་མེད་དུས་སྐབས་ལ་དེ་སྐབས་སྟོབས་ཀྱིས་འཕེན་པ་དེ་ང་ཚོ་གསལ་པོ་ཧ་གོ་ཐུབ་ཀྱི་འདུག་ཨ། ཧ་གོ་ཐུབ་ཀྱི་འདུག་ཨ། འོ་དེ་རེད། ད་དེའི་རིགས་དེ་དང་དེ་འདྲ་བའི་རིགས་མང་པོ་ཞིག་གི་ཐོག་ནས་ཨ་ནི་ག་རེ་ཟེར། སྐབས་སྟོབས་ཀྱིས་འཕེན་མ་ཡིན་དགག་ཟེར་ཡ་དེ། ཨ་ནི་ང་ཚོ་གོ་ཐུབ་ཀྱི་རེད། འོ་ད་དེ་རེད། ད་དེ་འདྲ་ཡིན་ཙང་། ད་མ་ཡིན་དགག་ཅིག་ཡིན་ཚར་བའི་གཞུག་གུ་ནས་དེ་བཞི་པོ་གང་རུང་འགྲོ་དགོས་རེད་ད། དེ་བཞི་པོ་གང་རུང་མ་ཡིན་པའི་གི་དེ་ནི་དགག་པ་ཅིག་ཆགས་པ་ཡིན་ན་མེད་དགག་མ་གཏོགས་མ་ཡིན་དགག་རྩ་ནས་མ་རེད་ཟེར་ནས་ད་དེ་གསུངས་པ་རེད། ད་ད་ལྟ་མ་ཡིན་དགག་གི་དབྱེ་བ་བཞི་པོ་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་རང་བཟོ་གང་ཡང་མ་རེད། རྒྱ་གར་མཁས་པའི་གསུང་ཁོ་རང་ནང་ལ་ཡོད་རེད། རྒྱ་གར་གྱི་གསུང་ནང་ལ་བྱས་ན་མང་པོ་ཡོད་རེད། ད་ལྟ་དབྱེ་བ་བཞི་པོ་དེ་ག་ས་ག་ལ་ཡོད་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་ད་དེའི་སྐོར་རྒྱས་ཤིང་རྒྱས་པ་དེ་ང་ཚོ་སྔོན་མ་ཞུས་ཚར་བ་ཡིན་རེད་བ། དེ་འདྲ་ཡིན་ཙང་ང་ཚོ་གྲུབ་མཐའ་རང་བཞིན་བྱུང་བ་ནང་ལ་དེ་འདྲའི་གི་དབྱེ་བ་ཡོད་མ་རེད་དེ། ཡིན་ན་ཡང་སྐབས་བབ་དང་འབྲེལ་བ་ཡོད་པ་ཡིན་ཙང་ངས་ད་སྙིང་བསྡུས་ཞུས་པ་ཡིན། དེ་གཅིག་བྱས། དེ་ནས་ད་ང་ཚོ་སྤྱིར་བཏང་དགག་པ། སྤྱིར་བཏང་གི་དགག་པའི་དབྱེ་བ་ཕྱེ་སྟངས་ཤིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། སྤྱིར་བཏང་གི་དགག་པའི་དབྱེ་བ་ཕྱེ་སྟངས་དེ་ལ་མ་ཡིན་དགག་དང་མེད་དགག་བྱས་ནས་གཉིས་ཕྱེ་གི་འདུག་བ། ད་ཆོས་གཅིག་ལ་སྦྱར་ན་རེད། ད་ཆོས་གཅིག་ལ་སྦྱར་ན། དཔེར་ན་ཆོས་གཅིག་ལ་སྦྱར་ན། དཔེར་ན་བུམ་པ་ལྟ་བུ་ཆོས་གཅིག་ལ་སྦྱར་ན། དེའི་གི་དགག་པའི་དབྱེ་བ་ཕྱེ་སྟངས་ལོགས་ཀ་ཅིག་ཡོད་རེད། དེའི་དགག་པའི་དབྱེ་བ་ཕྱེ་སྟངས་ལོགས་ཀ་དེ་སྔོན་མ་ང་ཚོ་ཞུས་ཚར་རེད། དེ་གསལ་པོ་ཞུས་ཚར་ཡིན། རྒྱས་པོ་ཞུས་ཚར་ཡིན། ཡིན་ན་ད་ད་ནི་འདི་དྲན་གསོ་ཞིག་བཏང་པ་ཡིན་ན། དཔེར་ན་ཆོས་བུམ་པ་ལྟ་བུ་གཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། བུམ་པའི་གི་དགག་པ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན་གསུམ་ཡོད་རེད། བུམ་པའི་མེད་དགག་དང་། བུམ་པའི་མེད་དགག་གི་གཞན་སེལ། བུམ་པའི་དོན་རང་མཚན་གྱི་གཞན་སེལ། བུམ་པའི་བློ་ཡི་གཞན་སེལ་ཟེར་ནས་གསུམ་ཡོང་གི་རེད། ད་དེ་སྤྱིར་བཏང་གི་དགག་པའི་དབྱེ་བ་དེ་ལ་མེད་དགག་དང་མ་ཡིན་དགག་གཉིས་མ་གཏོགས་ཕྱེ་གི་མ་རེད་པ། ཆོས་གཅིག་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་ན་ཆོས་དེའི་གི་དགག་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་འོ་མེད་དགག་དང་། དོན་རང་མཚན་གྱི་གཞན་སེལ། བློ་ཡི་གཞན་སེལ། དཔེར་ན་བུམ་པ་ལྟ་བུ་ཞིག་ལ་སྦྱར་ན། བུམ་པའི་མེད་དགག་གི་གཞན་སེལ། བུམ་པའི་དོན་རང་མཚན་གྱི་གཞན་སེལ། བུམ་པའི་བློ་ཡི་གཞན་སེལ་ཟེར་ཡ་དེ་འདྲ་ཡོད་རེད། ད་སྒྲིབ་པ་གང་ཡིན་པ་དེ་ལ་དེ་འདྲས་སུ་བྱེད་དགོས་རེད། དཔེར་ན་བུམ་པ་དང་ཀ་བ་ལྟ་བུའི་སྒྲིབ་པ་གང་ཡིན་པ་དེ་ལ་དེ་འདྲས་བྱེད་དགོས་རེད། བུམ་པ་དང་ཀ་བ་ལྟ་བུའི་གི་སྒྲིབ་པ་མ་ལ་ད། བུམ་པ་དང་ཀ་བ་ལྟ་བུའི་གི་དེ་ནི་འདུས་བྱས་ཀྱི་སྒྲིབ་པ་དེ་ལ་དེ་འདྲས་བྱེད་དགོས་རེད། ད་འདུས་མ་བྱས་ཀྱི་སྒྲིབ་པ་ལ་ཕྱེ་ན། དཔེར་ན་ང་ཚོ་དཔེ་འདྲ་བོ་གཅིག་བཞག་ནས་ཞུས་པ་ཡིན་ན། ཡོད་པ་ལྟ་བུ་གཅིག་ལ་བསམ་བློ་བཏང་ན་རེད་ད། ཡོད་པ་ལྟ་བུ་གཅིག་ལ་བསམ་བློ་བཏང་ན། ཨ་ནི་ཡོད་པའི་ མེད་དགག་གི་གཞན་སེལ། ཡོད་པའི་བློ་ཡི་གཞན་སེལ། ཡོད་པའི་དེ་རང་མཚན་གྱི་གཞན་སེལ་ལབ་རྒྱུ་ཡོད་མ་རེད། ད་དེ་ལ་ལབ་དུས་ཡོད་པའི་དོན་གྱི་གཞན་སེལ་ལབ་དགོས་རེད་མ་གཏོགས་ཡོད་པའི་དེ་རང་མཚན་གྱི་གཞན་སེལ་ཟེར་ཡ་དེ་ཡོད་མ་རེད། ཡོད་པའི་དོན་གྱི་གཞན་སེལ་ལབ་དགོས་རེད། དཔེ་འདྲ་བོ་ཆ་བཞག་ན་ད་ང་ཚོ་མཚན་གཞི་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན་བུམ་པ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནི་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་མེད་པ། བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་མེད་པ་དེ་བུམ་པའི་མེད་དགག་གི་གཞན་སེལ་རེད། ད་བུམ་པའི་དོན་སྤྱི་ལྟ་བུ་དེ་བུམ་པའི་བློ་ཡི་གཞན་སེལ་རེད། ད་བུམ་པ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་བུམ་པའི་དེ་རང་མཚན་གྱི་གཞན་སེལ་ཆགས་བསྡད་ཡོད་རེད། ད་ཡོད་པ་ལྟ་བུ་ཅིག་ལ་བསམ་བློ་བཏང་ན་གཅིག་པ་རེད། ཡོད་པ་དང་ཡོད་པ་མ་ཡིན་པའི་གཞི་མཐུན་མེད་པ་དེ་ཡོད་པའི་མེད་དགག་གི་གཞན་སེལ་ཆགས་བསྡད་ཡོད་རེད། ཡོད་པའི་དོན་སྤྱི་ལྟ་བུ་དེ་ཡོད་པའི་བློ་ཡི་གཞན་སེལ་རེད། ད་གསུམ་པ་དེ་ཡོད་པ་མ་ཡིན་པ་ལོག་པ་དེ་ཡོད་པའི་དེ་རང་མཚན་གྱི་གཞན་སེལ་ལབ་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཁོ་རྟག་པ་རེད་བ། ཡོད་པ་ཁོ་རང་རྟག་པ་ཡིན་ཙང་ཡོད་པ་མ་ཡིན་པ་ལོག་པ་དེ་རྟག་པ་རེད། དེ་འདྲ་ཡིན་ཙང་དེ་དེ་རང་མཚན་མ་རེད་བ། མདོ་སྡེ་པའི་ལུགས་ལ་ཆ་བཞག་པ་ཡིན་ན་དེ་རང་མཚན་དེ་ལ་ག་རེ་དགོས་ཟེར། རང་མཚན་ཡིན་དགོས་རེད། དེ་ལ་འདུ་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་ཁོ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན་དོན་གྱི་གཞན་སེལ། དེ་ག་རེ་ཟེར་ན། མདོ་སྡེ་པའི་ལུགས་ལ་ཆ་བཞག་པ་ཡིན་ན་ཡོད་པ་མ་ཡིན་པ་ལོག་པ་དེ་རྟག་པ་རེད། དེ་རང་མཚན་མ་རེད་བ། དེ་འདྲ་ཡིན་ཙང་ཡོད་པའི་དེ་རང་མཚན་ལབ་རྒྱུ་མེད་རེད། ད་ཡོད་པའི་དོན་གྱི་གཞན་སེལ་ལབ་དགོས་གནད་འགག་དེ་རེད། ཨོ་རྒན་ལགས་གསུང་སྒྱུར་སྐྱོན་ར་ན་འདི་ཁོ་མ་སོང་རྒན་ལགས། ཨ་ནི་ག་རེ་ཟེར་རེད་ད། ཡོད་པ་མ་ཡིན་པ་ལོག་པ་དེ་ཡོད་པའི་གི་དོན་གྱི་གཞན་སེལ་རེད་མ་གཏོགས་དེ་རང་མཚན་གྱི་གཞན་སེལ་མ་རེད་བ། ག་རེ་ཟེར་ན་ཁོ་རང་མཚན་མ་རེད་བ། མདོ་སྡེ་པའི་ལུགས་ལ་རང་མཚན་དེ་ལ་འདུ་བྱེད་དགོས་རེད་བ། ད་དེ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། བུམ་པའི་མེད་དགག་གི་གཞན་སེལ་དང་བུམ་པའི་བློ་ཡི་གཞན་སེལ་དེ་ལ་གི་བཀྲ་ཤིས་བདེ་ལེགས། ཨ་ནི་བུམ་འཛིན་རྟོག་པའི་གི་ཤུགས་རྟོགས་དགོས་རེད། བུམ་འཛིན་རྟོག་པའི་ཤུགས་རྟོགས་དགོས་རེད། བུམ་པའི་མེད་དགག་གི་གཞན་སེལ་དང་བུམ་པའི་དེ་རང་མཚན་གྱི་གཞན་སེལ་དེ་ལ་ཟེར་ད། བུམ་འཛིན་རྟོག་པའི་ཤུགས་རྟོགས་དགོས་རེད། ད་བུམ་པའི་བློ་ཡི་གཞན་སེལ་དེ་ལ་ནི་བུམ་འཛིན་རྟོག་པ་དེ་ཁོ་ལ་འཁྲུལ་བ་ཅིག་དགོས་རེད། དོན་སྤྱི་ཡིན་དགོས་རེད། ད་དེ་བུམ་འཛིན་རྟོག་པ་ལ་སྦྱར་བ། ད་དེ་རྒྱག་སྟངས་གཅིག་པ་གཅིག་རྐྱང་རེད། གཞན་སེལ་སོགས་ཡོད་མཁན་གཞན་པ་ཚང་མ་ལ་རྒྱག་སྟངས་དེ་རྒྱག་དགོས་རེད། དཔེར་ན་ཡོད་པའི་གི་མེད་དགག་དང་དོན་གྱི་གཞན་སེལ་དེ་ལ་ཡོད་པ་འཛིན་པའི་རྟོག་པའི་ཤུགས་རྟོགས་དགོས་རེད། ཡོད་པའི་བློ་ཡི་གཞན་སེལ་དེ་ལ་ད་ཡོད་པའི་དོན་སྤྱི་དགོས་རེད། དེ་འགྲོ་སྟངས་གཅིག་པ་རེད་གསུངས། དེ་ལ་ད་དེའི་འབྲེལ་བ་དེ་ག་རེ་ཡོད་རེད། བུམ་པའི་གཞན་སེལ་གསུམ་ཟེར་དེ་རེད་བ། ཨ་འདྲ་རེད་ད། བུམ་འཛིན་རྟོག་པའི་གི་ཁོ་རང་བུམ་པ་དངོས་སུ་རྟོགས་ཡོང་གི་རེད་བ། དེ་སྒྲུབ་པ་རེད། བུམ་པ་དེ་སྒྲུབ་པ་རེད་བ། བུམ་པ་དངོས་སུ་རྟོགས་པ་དེའི་སྐབས་ལ། དེ་དང་མཉམ་དུ་འཁྲུལ་ས་གཅིག་ཡོད་རེད། བུམ་པའི་དོན་སྤྱི་གི་རྗེས་ནས་བུམ་པ་རྟོགས་དགོས་དུས་ཙང་ནི་བུམ་པའི་དོན་སྤྱི་ལ་འཁྲུལ་བའི་སྒོ་ནས་བུམ་པ་དེ་རྟོགས་དགོས་དུས། བུམ་པའི་དོན་སྤྱི་དེ་བློ་ཡི་གཞན་སེལ་ཆགས་འགྲོ་རེད། ད་བུམ་པ་དངོས་སུ་རྟོགས་པ་དེའི་སྐབས་ལ་ཤུགས་རྟོགས་ལ་གཉིས་ཡོད་རེད། ཤུགས་རྟོགས་གཅིག་དེ་མེད་དགག་རེད། ཤུགས་རྟོགས་གཅིག་དེ་མ་ཡིན་དགག་རེད། མེད་དགག་དེ་ད་གིན་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་མེད་པ་དེ་ཆགས་བསྡད་ཡོད་རེད། མ་ཡིན་དགག་དེ་ད་ལྟ་བུམ་པ་མ་ཡིན་པ་ལོག་པ་ཆགས་བསྡད་ཡོད་རེད། ད་ཁོ་འབྲེལ་བ་དེ་དེ་རེད། འབྲེལ་བ་དེ་བུམ་པའི་གཞན་སེལ་གསུམ་ལབ་དགོས་ཡ་འབྲེལ་བ་དེ། ཡང་ད་དེ་ཅི་བྱེད། དེ་ནས་ད་དེ་ཤུགས་ཀྱིས་དེ་ལ་སྒྲུབ་པ་དེ་ཡིན། ད་དེ་མཚན་ཉིད་དེ་བློ་བཞག་འགྲིག་གི་འདུག་རང་དངོས་སུ་རྟོགས་པའི་བློ་ཡིས་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་མ་ཡིན་པའི་ཆོས་དེ་སྒྲུབ་པའི་མཚན་ཉིད་རེད། དཔེར་ན་བུམ་པ་ལྟ་བུ། ད་སྒྲུབ་པ་ང་ཚོ་ཧ་གོ་གི་རེད། བློ་ལ་འཆར་འོང་དུས་སྐབས་ལ་དགག་བྱ་དངོས་སུ་བཅད་པའི་སེམས་ཀྱིས་རྟོགས་མི་དགོས་པ་ཞིག་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་སྒྲུབ་ཕྱོགས་ནས་ཚུར་རྟོགས་རྒྱུ་ཡོད་མཁན་དེ་ལ་སྒྲུབ་པ་ཟེར་གོ་བ་རེད། དཔེར་ན་བུམ་པ་ནང་བཞིན་རེད་ཟེར་ནས་མཚན་གཞི་དེ་རེད། ད་ཁོ་འགྲེལ་བཤད་ལྟ་བདེ་བ་རེད་འདུག་ཁོ་རང་རྟོགས་པའི་བློ་དེས་དགག་བྱ་དངོས་སུ་བཅད་པའི་སེམས་ཀྱིས་རྟོགས་མི་དགོས་པ། རེད་བ། དགག་བྱ་དངོས་སུ་བཅད་པའི་སེམས་ཀྱིས་རྟོགས་པར་བྱ་བ་མ་ཡིན་ཟེར་དུས་སྐབས་ལ་སྒྲུབ་ཕྱོགས་ནས་རྟོགས་དགོས་རེད་བ། ཚུར། དགག་བྱ་ཕར་དངོས་སུ་བཅད་པའི་སེམས་ཀྱིས་རྟོགས་དགོས་པ་མ་རེད་བ། བློ་ལ་འཆར་འོང་དུས་སྐབས་ལ། དགག་བྱ་བཀག་པའི་རྣམ་པའི་ཐོག་ནས་རྟོགས་ཀྱི་མེད་པ། ཁོ་སྒྲུབ་ཕྱོགས་ནས་འཆར་མཁན་དེ་འདྲའི་གི་ཆོས་ཅིག་ལ་སྒྲུབ་པ་ཟེར་གི་རེད། དཔེར་ན་བུམ་པ་ནང་བཞིན་རེད་ཟེར་གོ། ད་དེ་མ་ཡིན་པའི་ཆོས་མང་པོ་ཡོད་རེད་ད་དུང་། དེ་ནས་ང་ཚོ་ད་དེའི་ཡན་ཆད་དེ་ག་རེ་ཟེར་ན་ད་དགག་སྒྲུབ། དགག་སྒྲུབ་སྐོར་དེ་ད་ཚར་འགྲོ་རེད་ད། དགག་སྒྲུབ་སྐོར་དེ་ཚར་འགྲོ་རེད། དེ་ནས་དགག་སྒྲུབ་སྐོར་དེ་ངས་ད་ལྟ་དེ་རིང་ང་ཚོ་སྐད་ཆ་བཤད་ཡ་དེ། དེ་ཚོ་ལྗིད་པོ་ཞུས་མེད། ག་རེ་ཟེར་ན་ད་སྔས་མ་ང་ཚོ་རྗེས་ལྗིད་པོ་ཞུས་ཚར་བ་ཡིན་ཙང་རྣམ་པ་ཚོ་དེ་ཡར་གསན་ན་ངས་འདི་ནས་མཛུབ་མོ་རུ་དེ་བྱེད་རོགས། དེ་ཡར་གསན་ན་འགྲིག་གི་འདུག་འོ་དེ་ཞུ་ཡིན། ད་ང་ཚོ་དེ་རིང་དགག་སྒྲུབ་སྐོར་དེ་གཙང་མ་ཞུས་ཚར་བ་ཡིན། དེ་འདྲ་ཡིན་ཙང་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་ནས་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་དེ་ནས་སློབ་མ་ཚང་མ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དགེ་ལགས་སྐུ་ཉིད་སོགས་བཀའ་དྲིན་ཆེ། ཨ་ནི་གསན་སྦྱང་གནང་ཚང་མ། ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་ཨ།